སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཡུལ་སྲོལ་དུས་སྟོན་ཨལ་པ་ནི་ནང་ལྷ་ས་བོད་མཐུན་ཚོགས་ཚོགས་པ་མཉམ་ཞུགས་ཀྱིས་གྲོང་ཁྱེར་ཁེ་ཁེ་པེ་ལ་སི་ཞེས་པའི་ས་གནས་སུ་གུར་ཆེན་པོ་བོད་མི་རིགས་ཀྱི་རྣམ་པ་མཚོན་པ་ཞིག་བརྒྱབ། གུར་དེའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་། བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱིས་བོད་མིའི་ངོ་བོ་མཚོན་པའི་ཐོག་རུས་རྒྱུད་སྐད་གྲགས་ཡོད་པའི་བོད་ཟས་ཞིམ་མོ་དང་། ཞི་ཐུག་བོད་ཆང་། བོད་ཇ། ལྷ་སའི་ཚིག་ཇ་སོགས་སྤོས་ཚོང་གི་ལམ་ནས་དཔལ་འབྱོར་མཁོ་སྒྲུབ་དང་། དེ་བཞིན་ལོ་གཞོན་རྣམས་ཀྱིས་འཁྲབ་སྟོན་གྱི་ལམ་ནས་བོད་དོན་དྲིལ་བསྒྲགས་དང་ཆབས་ཅིག་མཚན་རྟགས་བསྡུ་རུབ་སོགས་ཀྱི་བྱེད་སྒོ་ཁག་མཇུག་སྒྲིལ་ལ་ཉེ་བའི་མཚམས། སྤྱི་ཟླ་7པའི་ཚེས་1ཉིན་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ལྷ་ས་བོད་མཐུན་ཚོགས་ཚོགས་པའི་ཚོགས་གཙོ་བསམ་མདོ་བྱམས་པ་ལགས་སུ་ཐེངས་འདིའི་དུས་སྟོན་གྱི་བརྒྱུད་རིམ་གྱི་ཁྲོད་བོད་དོན་དྲིལ་བསྒྲགས་གང་དང་གང་གནང་ཡོད་དམ་ཅེས་བཀའ་འདྲི་ཞུས་པའི་བཀའ་ལན་དུ། ལྷག་པར་དུ་ད་རིང་ད་ལྟ་སུད་སི་དཔལ་འབྱོར་བཀའ་བློན་ཕར་ཕེབས་ཀྱི་ཡོད་པ་ཡིན་དུས། དེ་ལ་ཡ་ཚོང་འབྲེལ་གཅིག་པུ་མ་ཡིན་པ་བྱས་ནས། ཨ་ནི་བོད་དོན་དེ་ངེས་པར་དུ་འགྲོ་བ་མིའི་ཐོབ་ཐང་དེ་ངེས་པར་དུ་བཀའ་མོལ་གནང་དགོས་ཀྱི་རེད་ཟེར་བྱས། ད་ལོ་10འཁོར་བའི་གི་དུས་ཚོད་ཅིག་ཆགས་ཀྱི་ཡོད་དུས། འདི་ལ་བརྟེན་ནས་ད་སུད་སི་གི་རྒྱ་ནག་ཚོང་འབྲེལ་ལ་ཕར་ཕ་གིར་བཀའ་མོལ་གནང་ག་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོའི་ངོས་ནས་དེ་ས་ཡིག་བསྡུ་རུབ་ཀྱི་ལས་འགུལ་འདིའི་ཐོག་ལ་ཡ། ཨ་ནི་ཕྱི་རྒྱལ་ལ་ཡ་ས་ཡིག་བསྡུ་རུབ། ཨ་ནི་དེ་ང་ཚོ་ལྷ་ས་བོད་ཀྱི་ད་ལྟ་ལོ་གཞོན་པའི་གི་རིགས་ཁོ་རང་ཚོའི་ངོས་ནས་ད་སྤྱི་ཚོགས་འགན་འཁྱེར་ཟེར་ད། རྒྱབ་གཉེར་མཚན་རྟགས་བསྡུ་རུབ་ཞུ་བཞིན་པའི་འབོད་སྐུལ་སྙན་ཞུ་འདིའི་ནང་དེ་ལྟར་བཀོད་འདུག་རྒྱ་ནག་གུང་ཁྲན་ཏང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་དེ་ནོར་འཁྲུལ་ཁོ་ནའི་ཕྱོགས་སུ་འགྲོ་གི་ཡོད། དཔེར་ན་གཏན་འཇགས་སློབ་གྲྭ་ལྟ་བུར་ཆ་མཚོན་ན། བྱིས་པ་ཆུང་ངུའི་དུས་ནས་ཕ་མ་དང་ཁ་བྲལ་ཏེ། རྒྱུན་སྤྱོད་སློབ་ཁྲིད་གཙོ་བོ་རྒྱ་སྐད་རྒྱ་ཡིག་ཉིན་ལྟར་བེད་སྤྱོད་བྱས་པའི་དབང་གིས་ཤུགས་མ་ཐུབ་ཀྱིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་འགྲོ་གི་ཡོད། དེ་བཞིན་བོད་ཤར་ཕྱོགས་ཁམས་ཁུལ་བོད་མི་འདོད་བློར་མེད་བཞིན་དུ་ཆུ་མཛོད་གསར་རྒྱག་གི་ལས་གཞི་འདིའི་རིགས་ནི་ལོ་རྒྱུས་ཡོད་པའི་དགོན་པ་དང་གྲོང་ཚོ་གནས་སྤོས་བྱེད་རྒྱུ་འདི་ནི་བོད་མིར་ཁེ་ལས་གྱོང་ཆེ་བ་ཁ་གསབ་བྱེད་ཐབས་བྲལ་བའི་གནད་དོན་ཞིག་ཡིན། དེ་དང་ཕྱོགས་མཚུངས་བོད་ཀྱི་གདོད་མའི་ཁོར་ཡུག་ལའང་ཉམས་རྒུད་འགྲོ་གི་ཡོད། གཞི་རྐང་བོད་ནང་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད། དེ་འདྲ་སོང་ཙང་སུད་སི་དཔལ་འབྱོར་བློན་ཆེན་རིང་མིན་རྒྱ་ནག་ལ་ཕེབས་འཆར་ཡོད་ཙང་། ཕེབས་པའི་སྐབས་ཚོང་འབྲེལ་གཅིག་པུར་མིན་པར་འགྲོ་བ་མིའི་ཐོབ་ཐང་གི་ཐད་དཀའ་ངལ་བོད་དང་ཡུ་གུར་ལྷོ་སོག་པོ་བཅས་ཀྱི་ནང་མུ་མཐུད་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་མེད་པར་དཀའ་ངལ་འཕྲད་ཀྱི་ཡོད། དེ་འདྲ་སོང་ཙང་སུད་སིའི་ཕྱི་འབྲེལ་ཐབས་ཇུས་བརྒྱུད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་རོགས་ཅེས་འབོད་སྐུལ་ཞུས་འདུག་ལྷ་ས་བོད་མཐུན་ཚོགས་ཚོགས་པའི་གསོལ་མགྲོན་ཁང་ལ་ཕེབས་པའི་སྐུ་མགྲོན་གཙོ་བོའི་གྲས་ཁ་རིང་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་བོད་དོན་རྒྱབ་སྐྱོར་དང་འབྲེལ་བའི་དགོངས་ཚུལ་འགྲེལ་བརྗོད་གནང་དོན་དུ། Dalai Lama, the best health, dass alles gut wird, alles Gute für Dalai Lama, His Holiness. Long live Dalai Lama. ངས་དགའ་ཚོར་ཆེན་པོའི་ངང་ནས་ཞུ་རྒྱུར། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་སྐུའི་འཕྲོད་བཞེས་ཀྱི་ཆེད་ཨ་མི་རི་ཀར་ཆེད་ཕེབས་ཀྱིས་ཞབས་པུས་གཤག་བཅོས་མཛད་དེ་གང་ལེགས་བྱུང་བའི་གཏམ་བཟང་ཐོས་བྱུང་། འདི་ནི་ལུས་སེམས་གཉིས་ཀར་དགའ་སྤྲོ་སྐྱེ་དགོས་པའི་རང་བཞིན་ཡིན། གང་ཡིན་ཟེར་ན། འཛམ་གླིང་ཞི་བདེ་དང་ཡང་སྒོས་བོད་དོན་འཐབ་རྩོད་ཀྱི་ཆེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་འདི་ལས་རྩ་འགངས་ཆེ་བ་མེད་སྟབས། ཁོང་སྐུ་ཚེ་རིང་པོ་ཡོང་བའི་སྨོན་ལམ་དུས་རྟག་ཏུ་ཞུ་གི་ཡོད། དེ་བཞིན་བོད་དོན་འཐབ་རྩོད་འདི་བཞིན་འཚེ་བ་མེད་པའི་ལམ་ལ་གཞི་བཅོལ་བའི་བདེན་པའི་འཐབ་རྩོད་ཞིག་ཡིན་ཙང་། བདེན་རྒྱབ་ཞུ་རྒྱུ་འདི་ནི་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། མཇུག་ཏུ་ལྷ་ས་བོད་མཐུན་ཚོགས་ཚོགས་པའི་གསོལ་མགྲོན་ཁང་ལ་ཕེབས་མཁན་སྐུ་མགྲོན་རྣམས་ཀྱིས་བོད་ཟས་ལ་མཉེས་པོ་གནང་གི་ཡོད་པ་དང་། དམིགས་བསལ་ཞལ་འདེབས་ཀྱང་གནང་གི་ཡོད་པའི་སྐོར་ལ་ཞབས་ཞུ་བ་གནང་ཁང་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། གང་ཡིན་ཟེར་ན་ཁོང་ཚོ་ཞལ་འདེབས་པ་མང་པོ་སྤྲད་ཀྱི། ཁ་ལག་ལ་རིན་པ་ད་སྒོར་མོ་16་འགྲོ་མོག་མོག་ལ་སྒོར་མོ་16་གནས་ཀྱི་ཡོད་པ་ཡོད་ན། ཁོང་ཚོ་སྒོར་མོ་20་སྤྲད་ཀྱི། ཞལ་འདེབས་ཡིན་ལབ་ཀྱི་སི་པན་དེ་ལབ་ཀྱི་འདུག་ཨ། དེ་བཞིན་དུས་སྟོན་འདིའི་སྐབས་ལོ་ལྟར་ལྷ་ས་བོད་མཐུན་ཚོགས་ཚོགས་པ་ལ་རོགས་རམ་གནང་མཁན་སྒྲོལ་དཀར་ལགས་སུ་དེ་ལྟར་གནང་དགོས་པའི་རྒྱུ་མཚན་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་བཀའ་འདྲི་ཞུས་པའི་བཀའ་ལན་དུ། པ་འདི་ལྷ་ས་བོད་ཚོགས་པ་ལ་གང་ཡིན་ཟེར་ན་ཚང་མ་TCB་དང་གོ་བ་ཡིན་ནའི་ད་སྐྱོ་བོ་དང་འདི་འདྲས་ལ་ཞལ་འདེབས་གནང་དགོས་ར། འདི་བྱས་ནས་ཨ་ནི་ལོ་རྟག་པ་ཨ་ནི་རོགས་པ་ཡོང་གི་ཡོད། ལྷ་ས་བོད་མཐུན་ཚོགས་ཚོགས་པ་ཨལ་པ་ནི་དུས་ཆེན་གྱི་ནང་མཉམ་ཞུགས་ཀྱིས་བོད་ཟས་བཙོངས་པའི་ཁེ་འབབ་ནས་ད་བར་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་རྣམ་གྲངས་ཆེ་བ་དགུ་དང་ཆུང་བ་38་ཀྱི་ཐོག་རོགས་རམ་མཛད་པ་ཁྱོན་གཅིག་ཏུ་བསྡོམས་སུད་སྒོར་འབུམ་དྲུག་རོགས་རམ་གནང་ཡོད་འདུག་ད་ལྟ་རྡ་ས་བུ་ཕྲུག་ཁྱིམ་སྡེར་རོགས་རམ་གནང་བཞིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།